ད་ང་ཚོ་ག་ཚོད་17གྱི་མཚམས་དེ་འདི་ལྟར་ན་ད་དེ་ད་འདིར་མ་ཞོགས་དུང་ཆེན་པོ་ཞིག་རྒྱག་ཡོང་གི་འདུག་བ། འདི་ལྟར་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་ཡང་། རིམ་པ་གསུམ་པ་འདི་ཡི་མཚན་གཞི་བཟུང་བར་བྱ་སྟེ། འོ་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་མདོ་གི་མཚན་གཞི་བཟུང་བར་བྱ་སྟེ། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་སྐབས་དང་པོའི་གི་མཇུག་དགོས་པ་སྟོན་པའི་གཞུང་དུ་ཟེར་དུས། ད་ལྟ་རྒྱུད་བླ་མའི་དེ་བཞིན་གཤེགས་པའི་སྙིང་པོའི་སྐབས་དང་པོ་མཇུག་དེ་ལ་ཡོད་རེད། ད་ལྟ་ང་ཚོ་དེ་རྩ་ཤེར་མ་བྱས་པ་ཡིན་ན་ཤོག་གྲངས་459ནས་ཡོང་གི་འདུག་བ། ད་འདི་རྩ་བ་ད་གང་ལྟར་ཀྱང་རྒྱུད་བླ་མའི་ཊཱི་ཀ་དེ་བཞིན་གཤེགས་པའི་སྙིང་པོའི་སྐབས་དང་པོའི་མཇུག་དེ་ལ་ཡོད་རེད། རྩ་བ་གཅིག་གི་འདི་ནི་མ་བཀོད་འདུག་བ། ཧ་ནི་འདི་དག་རྣམ་གཞག་ནི། སླར་ཡང་བླ་མའི་རྒྱུད་འདི་རུ། ཉེས་པ་ལྔ་དང་སྤོང་བའི་གཞིར། ཁམས་དབྱིངས་ཉིད་ཀྱིས་བསྟན་པ་ཡིན། ཧ་ནི་འདི་དག་རྣམ་གཞག་ནི་ཟེར་དུས་སྔར་འཁོར་ལོ་བར་པའི་ཁ་ཐོག་ལ་དགོས། འཁོར་ལོ་བར་པའི་གི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རྣམ་གཞག་བཤད་ཚར་བ། བྱས་ཙང་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པའི་ད་དེ་བཞིན་གཤེགས་པའི་སྙིང་པོ་ཁམས་བདེ་བར་གཤེགས་པའི་སྙིང་པོ་རྣམ་པར་བཞག་ནས་སླར་ཡང་ད་སླར་ཡང་ག་རེ་ཟེར་སོང་། ཧ་ནི་འདི་ལྟར་རྣམ་གཞག་ནི་ཟེར་ཧང་འཁོར་ལོ་བར་པ་ལ་སྦྱར་བསྟན་སོང་། ད་སླར་ཡང་བླ་མའི་རྒྱུད་འདི་རུ་ཟེར་དུས་རྒྱུད་འདི་རུ་ཟེར་དུས་བླ་མའི་གི་རྒྱུད་རྒྱུད་ཕྱི་མ་འཁོར་ལོ་ཐ་མ་འདི་ལ་གོ་དགོས་ཡིན་ས་རེད། འཁོར་ལོ་ཐ་མ་ཡང་བསྐྱར་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་བསྟན་པ་དེ་དགོས་པ་དང་བཅས་པ་རེད་ཟེར་གྱི། སླར་ཡང་བླ་མའི་རྒྱུད་འདི་རུ་ཁམས་དབྱིངས་ཉིད་ཀྱིས་བསྟན་པ་ཡིན་ས་འདུག་ཁམས་དབྱིངས་ཉིད་ཀྱིས་བསྟན་པ་ཡིན་ཟེར་ཏེ་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པ་ལ་དགོས་པ་དང་བཅས་པ་རེད། དགོས་པ་ག་རེ་ཡོད་རེད་ཟེར་ན་ཉེས་པ་ལྔ་དང་སྤང་བའི་ཕྱིར་ཟེར་རྟགས་བཀོད་ཀྱི་འདུག་བ། ཉེས་པ་ལྔ་དང་སྤང་བའི་ཕྱིར་ཁམས་དབྱིངས་ཉིད་ཀྱིས་བསྟན་པ་ཡིན་ཟེར་བྱས་ཙང་ཉེས་པ་ལྔ་སྤངས་ནས་ཟེར་བྱས་ཙང་ཡོན་ཏན་ལྔ་སྐྱེད་པའི་ཆེད་དུ་ཡིན་པའི་ཕྱིར་རོ། རྩ་བ་འདི་གི་ཚིག་འགྲེལ་མ་བསམ་བཏང་ན་དེ་འདྲ་འདྲ་ཞིག་འགྲོ་གི་འདུག་བ། ཧ་ནི་འདི་ལྟར་རྣམ་གཞག་ནི་ཟེར་ཏེ་འཁོར་ལོ་བར་པའི་གི་སྐབས་ལ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཅིག་བསྟན་ཚར་བ། སླར་ཡང་ཟེར་དུས་སྒང་ལ་ཡ་འཁོར་ལོ་ཐ་མའི་སྐབས་སུ་ལ་ཡ་ཨ་ནི་ཉེས་པ་ལྔ་དང་སྤང་ཡག་གི་ཆེད་དུ་ཉེས་པ་ལྔ་སྤངས་ནས་ཨ་ནི་ག་རེ་ཟེར་སོང་ཡོན་ཏན་ལྔ་སྐྱེད་པའི་ཆེད་དུ་ལ་ཡ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡང་བསྐྱར་བསྟན་པ་རེད་ཟེར་ངས་འདྲི་བྱེད། བྱས་ཙང་སྐྱེས་པའི་གཞུང་གི་དོན་དུ་ཆེས་ཤིན་ཏུ་གསལ་བའི་ཕྱིར་རོ། ཅེས་འདི་ཡིན་དུས། དེ་བཞིན་གཤེགས་པའི་སྙིང་པོ་བྱས་ན་འཁོར་ལོ་ཐ་མའི་ཁ་ཐོག་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པ་ཡིན་ན། འོ་ན་དེ་འདྲའི་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་མཁན་གྱི་མདོ་དེ་ག་རེ་བཞག་དགོས་རེད་ཟེར་ན། སེམས་ཙམ་པའི་གི་མཚན་ཉིད་འདི་གོང་གི་མདོ་ཟེར་ན་ཡང་མི་འདུག་དོན་དམ་ཡང་དག་འཕགས་མཆོག་གིས་ཞུས་པའི་ལེའུ་དེ་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་གྱི་མ་རེད་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་གསུང་གི་མ་རེད་བ། ཅེས་འདི་གསུང་མཁན་དེ་དེ་བཞིན་གཤེགས་པའི་སྙིང་པོ་མདོ་མ་གཏོགས་འགྲོ་ས་མི་འདུག་བ། དེ་ནི་དེ་ཡིན་སོང་ཙང་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་རིམ་པ་གསུམ་པའི་གི་ད་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་ཡོད་རེད་བ། ཁ་སང་ང་ཚོ་རྒྱུད་སྨིན་བྱེད་ཀྱི་ལ་རིམ་པ་དང་པོ་དང་གྲོལ་བྱེད་ལམ་གྱི་རིམ་པ་དེ་ལ་བརྟེན་པའི་ཆ་ནས་རིམ་པ་གཉིས་པ་དང་། ད་ག་རེ་རེད། ཐེག་པ་ཆེན་པོའི་ལམ་དུ་བཀྲི་བའི་བཤད་པའི་ཐབས་ཟེར་ན་ཡང་མི་འདུག་ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་དེ་ལ་ཨ་ནི་རིམ་པ་གསུམ་པ་ལ་བཞག་དགོས་ཀྱི་ཡོད་བ། འོ་དེ་འདྲའི་གི་རིམ་པ་གསུམ་པའི་གི་མདོ་གི་མཚན་གཞི་དེ། འོ་དེ་བཞིན་དེ་བཞིན་གཤེགས་པའི་སྙིང་པོ་མདོ། མདོ་སུ་འཇོག་དགོས་རེད། ད་འཇོག་དགོས་པའི་ཁུངས་དེ་ལ་འོ་རྒྱུད་བླ་མའི། ད་ལྟ་ང་ཚོ་བསྟན་བཅོས་ཀྱི། དེ་བཞིན་གཤེགས་པའི་སྙིང་པོ་མདོ་ཡི་དེ་བཞིན་གཤེགས་པའི་སྐབས་དང་པོ་གི་མཇུག་ཏུ་ལ་ཡ། ཧ་ནི་འདི་ལྟར་རྣམ་གཞག་ནི། སླར་ཡང་བླ་མའི་རྒྱུད་ནི། ཉེས་པ་ལྔ་དང་ཁམས་དབྱིངས་ཉིད་ཀྱིས་བསྟན་པ་ཡིན་ཟེར་ཁ་ཐོག་ལ་ཨ་ནི་གསལ་ཡིན་དགོས་འདུག་ཟེར་སྐད་ཆ་དེ་གསུང་གི་ཡོད་རེད། བསྟན་སོང་། འོ་ན་འདུག་སེ་གཅིག་བྱས། བྱས་ཙང་དེ་ཡིན་དུས་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་རིམ་པ་གསུམ་པའི་གི་མདོ་བཞག་དགོས་རེད་ད། རིམ་པ་གསུམ་པའི་གི་མདོ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་ད་དེ་ལ་རྒྱུ་མཚན་གཉིས་རེ་བསམ་བཏང་དགོས་མིན་འགྲོ། སངས་རྒྱས་ཀྱི་སྐུ་གཟུགས་སྟོད་སྨད་བར་གསུམ་གྱི་ནང་ལོགས་ལ་བྱས་པ་ཡིན་ན་སྐུ་གཟུགས་སྨད་ལ་གསུངས་པ་དང་། ཨ་ནི་ཡང་ང་ད་ལྟ་རིམ་པ་གསུམ་གྱི་ནང་ལ་རིམ་པ་གསུམ་པའི་གི་བརྗོད་བྱ་གི་ཆ་ནས་བྱེད་ཀྱི་ཡིན་ན། ཨ་ནི་ག་རེ་ཟེར་སོང་། འོ་ཐབས་ཀྱི་ཆ་རྒྱ་ཆེན་པོ་དང་། རྒྱ་ཆེན་པོ་གི་བསྟན་པའི་རྒྱ་ཆེན་པོ་ཟེར་ན་ཡང་མིན་ན་ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་ཅིག་བསྟན་སོང་། དོན་གྱི་ཆ་ནས་སྐུ་གཟུགས་སྨད་ལ་གསུངས་པ། བརྗོད་བྱ་གི་ཆ་ནས་ག་རེ་ཟེར་སོང་། ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་ཡིན་སོང་ཙང་ཨ་ནི་ག་རེ་ལབ་སོང་། རིམ་པ་གསུམ་པའི་གི་མདོ་ལ་བཞག་དགོས་རེད། ད་དོགས་གཅོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བ་ན། ཐབས་ཀྱི་ཆ་རྒྱ་ཆེན་པོ་ལ་བསྟན་པ་དེ་ཙམ་གྱིས་བསམ་བཏང་གི་ཡིན་ན། ཨ་ནི། ཤེར་ཕྱིན་གྱི་འཁོར་ལོ་བར་པ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཡོད་རེད་བ། འཁོར་ལོ་བར་པ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཆོས་ཅན། ཨ་ནི། འོ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་གི་ཚིག་བཞིན་འགྱུར་བར་ཐལ། འགྱུར་བར་ཐལ། ཐབས་ཀྱི་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པའི་ཕྱིར། འོ་དེ། ཁྱབ་པ་ཡོད་པར་ཐལ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ། ཨ་ནི་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་འཇོག་ཚུལ་དེ། བྱས་ཙང་ཐབས་ཀྱི་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་ཐོག་ནས། ཨ་ནི་ལྟ་བའི་འབྲེལ་བའི་ལྟ་བ་རྣམ་དག་བསྟན་པའི་ཆ་ནས་འཇོག་པ་གང་ཞིག་དེ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཡང་ཚང་བའི་ཕྱིར། དོགས་གཅོད་དེ་གནང་ཡོང་གི་རེད། བྱས་ཙང་ད་དེ་ལ་ཡང་གསུང་སྟངས་ཅིག་ག་རེ་ཡོང་གི་འདུག་ཟེར་བྱས་ན། འོ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་བཞག་གི་མ་རེད། བྱས་ཙང་བརྗོད་བྱ་གི་ཆ་ནས་ཐབས་ཀྱི་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་ཡིན་ན་ཡང་། དོན་གྱི་ཆ་ནས། འོ་ན་འདུག་ཟེར་ནས་སངས་རྒྱས་སྐུ་ཚེ་སྨད་ལ་གསུངས་པ་མ་ཡིན་གསུངས་ཙང་། འོ་རིམ་པ་གསུམ་པའི་མདོ་གི་ཚིག་བཞིན་འཇོག་གི་མ་རེད་ཟེར་ནས། ད་དེ་འདྲའི་གི་ཡང་ག་རེ་ཟེར་བ་གཟིགས་སྟངས་ཟེར་ཡ་དེ་འདྲ་ཡོང་གི་འདུག་འདི་དོགས་གཅོད་གཅིག་རེད། དེ་ནི་ད་ལྟ་ང་ཚོ་འདི་རྒྱུད་བླ་མའི་གི་སྐད་ཆ་བཤད་ཡོང་དུས་ག་ལ་ཡང་བྱས་ན། རྒྱུད་བླ་མའི་གི་བཤད་བྱ་རྩ་བའི་མདོ་དེ་བྱས་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་བཞག་དགོས་རེད་བ། ད་ལྟ་མངོན་པར་རྟོགས་པའི་རྒྱན་གྱི་བཤད་བྱ་རྩ་བའི་མདོ་དེ་རྒྱས་འབྲིང་བསྡུས་གསུམ་རེད་བ། རྒྱས་འབྲིང་བསྡུས་གསུམ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ། རྒྱུད་བླ་མའི་གི་བཤད་བྱ་རྩ་བའི་མདོ་དེ་དེ་བཞིན་གང་བདེ་བར་གཤེགས་པའི་སྙིང་པོ་སྟོན་པའི་གི་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་བཞག་དགོས་རེད། འདུག་ད་འདི་ལ་ཡང་དོགས་གཅོད་གཉིས་པ་ག་རེ་བྱེད་དགོས་རེད་ཟེར། ད་འདི་རེད་ད། འོ་ན་འདི་ནས་བཤད་པའི་རིམ་པ་གསུམ་ད་འདི་ཚང་མ་དཔེ་གལ་ཆེན་པོ་སྤྱི་དོན་འདི་ལ་མ་ཉུང་ཉུང་ཅིག་མ་སྡོམ་རྒྱག་བཞག་འདུག་བ། ད་དེ་མཐའ་དཔྱོད་དང་ཨུཏྤ་ལའི་ཕྲེང་བ་དང་ད་དེ་སྒང་ལ་ཡང་ལུང་དྲངས་ཡས་བྱས་ན། ད་གི་སྤྱོད་འཇུག་དག་འགྲེལ་དང་ད་ག་ནང་བཞིན་གྱི་རྒྱུད་བླ་མའི་དག་འགྲེལ། ཨ་ནི་རྣམ་བཤད་སྙིང་པོའི་རྒྱན། རྒྱལ་ཚབ་རྗེ་གི་གསུང་ནང་ལ་བྱས་ན་དེ་གསུམ་བྱས། དེ་ནས་ཡང་པཎ་ཆེན་གྱི་གསུང་ནང་ལ་བྱས་པ་ཡིན་ན། ཨ་ནི་པཎ་ཆེན་གྱི་གྲུབ་མཐའ་དང་ད་ག་ནང་བཞིན་གྱི་ད་ལྟ་པཎ་ཆེན་གྱི་སྔགས་ཀྱི་ནང་ལ་བྱས་ན་རྒྱུད་སྡེ་ཕྱི་ནང་། འོ་འདི་ཚོ་ནང་ལ་ཚུར་བསྒྲིགས་ནས་ཡང་དོགས་གཅོད་གནང་གི་རེད། ད་ལས་དང་པོ་སྤྱི་དོན་མར་ལོགས་སུ་བྱས་པ་ཡིན་ན། འོ་ན་འདི་ནས་བཤད་པའི་རིམ་པ་གསུམ་དང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་རིམ་པ་གསུམ། ཕན་ཚུན་ནང་འགལ་ལམ་མི་འགལ་ཇི་ལྟར་ཡིན་ཞེ་ན། ད་འདི་རེད། ད་འདི་ཚོ་དཔེ་གལ་ཆེན་པོ་རེད། འདི་ནས་བཤད་པའི་རིམ་པ་དང་པོ་དང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་གཉིས། ཨ་ནི་འགལ་བ་ཁོ་ན་ཡིན་ཏེ། མཁྱེན་སོང་། ཡང་ག་རེ་ལབ་སོང་། འདི་ནས་བཤད་པའི་རིམ་པ་དང་པོ་དང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་གཉིས་པོ་དེ་འགལ་བ་ཁོ་ན་ཡིན་ཏེ། རྒྱུ་མཚན་ག་རེ་རེད་ཟེར་ན། འདི་ནས་བཤད་པའི་རིམ་པ་དང་པོ་གི་མདོ་ཡིན་ན་ཐེག་ཆེན་གྱི་མདོ་ཡིན་དགོས་རེད། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་གི་མདོ་ཡིན་ན་ཐེག་དམན་གྱི་མདོ་ཡིན་དགོས་པའི་ཕྱིར་རོ། དེ་ལྟར་ང་ཚོ་གང་ལྟར་ཀྱང་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་དེ་ང་ཚོ་ཁ་སང་རྟགས་གསལ་བཏང་བ་ནང་བཞིན་བྱས་ནས་དེ་ཡང་ག་རེ་ལབ་སོང་། སྤྱི་དོན་ནང་ལ་བྱེད་ཀྱི་ཡིན་ན། དེའི་རིམ་པ་འདི་ཡང་གཙོ་བོ་གདུལ་བྱ་དབང་རྣོན་གྱི་དབང་དུ་བྱས་པའི་ཕྱིར་ཏེ་ས་རེད། བྱས་ཙང་ཐེག་པ་ཆེན་པོའི་གདུལ་བྱ་ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་པ་ཆེན་པོའི་རིགས་ཅན་གདུལ་བྱ་དབང་རྣོན་དུ་བྱ་དགོས་ཡོད་རེད། སྤྱིར་བཏང་རིམ་པ་གསུམ་པའི་གི་མདོ་གི་གདུལ་བྱ་ཙམ་ལ་ཡང་གཉིས་ཆགས་ཡིན་པ། ཐེག་པ་གསུམ་ལ་རིམ་གྱིས་ཞུགས་མཁན་གཅིག་དང་། ཨ་ནི་ཐེག་པ་ཆེན་པོ་ལ་ཡང་རིགས་ངེས་པའི་གི་ད་གང་དང་པོ་ཉིད་ཐེག་པ་ཆེན་པོའི་ལམ་དུ་ཞུགས་མཁན་གཅིག་དང་། ག་རེ་ཐེག་པ་ད་གང་ལྟར་དེ་ན་ཐེག་པ་ཆེན་པོའི་རིགས་ངེས་པའི་གི་གཅིག་དང་ཨ་ནི་ག་རེ་ཟེར་སོང་། ཐེག་པ་གསུམ་ལ་ཡང་རིམ་གྱིས་ཞུགས་མཁན་གྱི་གཉིས་བཞག་ཡིན་པ། ཆེད་དུ་བྱས་པའི་གདུལ་བྱ་དེ་ལ་ཡང་ཐེག་པ་ཆེན་པོའི་རིགས་ངེས་པའི་གི་འོ་ད་འདུག་ཟེར་ནས་གདུལ་བྱ་དབང་རྣོན་ལ་འཇུག་གི་ཡོད་པ་ཡིན་སོང་ཙང་ཨ་ནི་ག་རེ་ཆགས་སོང་མདོ་དེ། ཐེག་པ་ཆེན་པོའི་མདོ་ཆགས་འགྲོ་གི་རེད་བ། མདོ་དེ་ཐེག་པ་ཆེན་པོའི་གི་མདོ་དང་ཐེག་དམན་གྱི་མདོ་ཡིན་མིན་དེ་ག་པ་ལ་བལྟ་དགོས་རེད་ཟེར་ན། ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་དམན་ཡིན་ན། མདོ་དེ་ཐེག་དམན་གྱི་མདོར་བྱེད། ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་པ་ཆེན་པོའི་ཡིན་ན། མདོ་དེ་ཐེག་ཆེན་གྱི་མདོ་ཆགས་དགོས་རེད། ད་དེ་ཡང་རྟགས་གསལ་གཏོང་རྒྱུ་འདུག་ཐལ་འགྱུར་ལུགས་བཞག་བྱས་ནས་འཁོར་ལོ་དང་པོར་ཆོས་ཅན་རྟགས་གསལ་གཏོང་ཡོང་གི་རེད། རེད་བ། ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་གཉིས་ཀ་ཡིན་པར་ཐལ། ཡིན་པར་ཐལ། ཆེད་དུ་བྱས་པའི་གདུལ་བྱ་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས་ཀ་ཡོད་པའི་ཕྱིར། ཡོད་པར་ཐལ། འཁོར་ལོ་དང་པོ་དེ་ལ་ཡང་ག་རེ་རེད། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀ་བཞག་དགོས་རེད། ཆོས་རང་བཞིན་མེད་པར་བསྟན་པའི་གི། ད་ནང་ངས་ག་རེ་ལབ་སོང་། འོ་དེ་འཁོར་ལོ་དང་པོ་དེ་ལ་ཡང་དྲང་དོན་གྱི་མདོ་དང་ངེས་དོན་གཉིས་ཀ་བཞག་དགོས་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་པར་གསུངས་པའི་མདོ་དེ་གཞན་དོན་ཉིད་ལ་གསུངས་པ་ཡིན་སོང་ཙང་ག་རེ་རེད། དྲང་དོན་གྱི་མདོ་དང་ཆོས་ཀྱི་བདག་མེད་བསྟན་པའི་ཆ་ནས་ཨ་ནི་ག་རེ་རེད། ངེས་དོན་གྱི་མདོ་བཞག་དགོས་རེད། ད་ཡིན་ན་ཡང་དེ་ལ་ཡང་ག་རེ་རེད་ཟེར་དུས་ག་ལ་ཡང་ཆོས་ཀྱི་བདག་མེད་བསྟན་པའི་ཆ་ནས་ངེས་དོན་གྱི་མདོ་བཞག་དགོས་རེད། དེ་ཡིན་ན་ཡང་ཆོས་ཀྱི་བདག་མེད་བསྟན་ས་དེ། དེ་དང་ཆོས་ཀྱི་བདག་མེད་བསྟན་ས་གི་གདུལ་བྱ་དེ་ག་རེ་བཞག་དགོས་ཡོད་རེད་ཟེར་དུས། འོ། ཆེད་དུ་བྱས་པའི་གདུལ་བྱ། ཐལ་འགྱུར་བ་ངོ་བོར་གྱུར་པའི་ཐེག་དམན་རིགས་ཅན་འཇུག་དགོས་འདྲ་ཞིག་ཡོང་གི་འདུག་བ། དེ་མ་གཏོགས་ལ་ཡང་ཐེག་པ་ཆེན་པོའི་རིགས་ཅན་ལ་འཇུག་པ་ཡིན་ན་ད་གིན་རྟགས་གསལ་བཏང་ཡ་དེ་སླེབས་འགྲོ་གི་རེད་ད། འཁོར་ལོ་ཐ་མའི་མདོ་དེ་ཆོས་ཅན་ག་རེ་ཟེར་སོང་། ཐེག་ཆེན་མདོ་དང་ཐེག་དམན་གྱི་མདོ་གཉིས་ཀ་ཡིན་པར་ཐལ། ཆེད་དུ་བྱས་གདུལ་བྱ་ཐེག་ཆེན་དང་ཐེག་དམན་གཉིས་ཀ་ཡོད་པའི་ཕྱིར་རྟགས་མ་གྲུབ་ཟེར་གི་འདུག་བ། འོ་ན་ག་རེ་མེད་ཟེར་ན། ཆེད་དུ་བྱས་གདུལ་བྱ་ཐེག་པ་ཆེན་པོ་ཡོད་མ་རེད། འོ་ན་ཆེད་དུ་བྱས་གདུལ་བྱ་ཐེག་པ་ཆེན་པོ་མེད་ན་འཁོར་ལོ་དང་པོའི་གི་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་མ་བསྟན་པར་ཐལ། ཅིའི་ཕྱིར། ཟབ་མོ་སྟོང་པ་ཉིད་མ་བསྟན་བསྟན་ས་གི་སྣོད་རུང་གི་གདུལ་བྱ་དེ་ལ་ཡང་ཨ་ནི་ཐེག་པ་ཆེན་པོ་མེད་པའི་ཕྱིར་ན་ཐེག་པ་མ་བྱུང་། འོ་དེ་རེད་ད། བྱས་ཙང་ཐལ་འགྱུར་ལུགས་ལ་ཡང་ཐེག་ཆེན་ཐེག་དམན་གྱི་སྡེ་སྣོད་ཐམས་ཅད་ད་ཐེག་ཆེན་མདོ་དང་ཐེག་དམན་གྱི་མདོ་གི་ཟེར་ན་ཡང་མི་འདུག་གང་ལྟར་ཐེག་དམན་གྱི་མདོ་ཡིན་ལ་ཡང་མདོ་ཡི་སྐབས་སུ་ཡང་ཆོས་ཀྱི་བདག་མེད་བསྟན་བྱ་གཙོ་བོ་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཐེག་དམན་པ་ཡིན་ན་ཡང་ཆོས་ཀྱི་བདག་མེད་བསྒོམ་བྱ་གཙོ་བོ་བྱེད་ཀྱི་ཡོད་རེད་ད། རང་རྒྱུད་པ་མན་ཆད་ཡིན་ན་ག་རེ་རེད། ཐེག་དམན་ལ་ཡང་ཆོས་ཀྱི་བདག་མེད་བསྒོམ་བྱ་གཙོ་བོ་བྱེད་ཀྱི་མ་རེད་བ། ག་རེ་ཟེར་རེད། ཤེས་སྒྲིབ་སྤང་བྱ་གཙོ་བོ་མི་བྱེད་པའི་རྟགས་བཀོད་དགོས་རེད་བ། ཐལ་འགྱུར་ལ་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཀ་ཉོན་སྒྲིབ་རེད། ཆོས་འདི་ཡིན་སོང་ཙང་ཐེག་དམན་འཕགས་པ་ཡིན་ན་ཡང་ཨ་ནི་ག་རང་རྒྱལ་འཕགས་པ་ཡིན་ན་ཉན་ཐོས་འཕགས་པ་ཡིན་ན་གང་ཡིན་ད་དུང་ད་དུང་ནི་ཐེག་དམན་འཕགས་པ་གི་བསྒོམ་བྱ་གཙོ་བོ་ག་རེ་བྱེད་ཀྱི་རེད་ཟེར་ན་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀ་གཅིག་པ་གཅིག་རྐྱང་རེད་མ་གཏོགས། གང་ཟག་བདག་མེད་བསྒོམ་བྱ་གཙོ་བོ་བཤད། ཆོས་ཀྱི་བདག་མེད་བསྒོམ་བྱ་གཙོ་བོ་མི་བྱེད་པའི་ཁྱད་པར་བཤད་ཡ་ཡོད་མ་རེད། དེ་ན་བཤད་ཡ་མེད་སོང་ཙང་། ད་མདོར་བསྡུ་ན་འཁོར་ལོ་དང་པོའི་གི་ཆེད་དུ་བྱས་པའི་གདུལ་བྱ། ཟབ་མོ་སྟོང་པ་ཉིད་བསྟན་ས་གི་སྣོད་རུང་གི་གདུལ་བྱ་དེ་ག་རེ་བཞག་ཟེར་ན། འཁོར་ལོ་དང་པོའི་ཆེད་དུ་བྱ་ངོ་བོར་གྱུར་པའི་གི། ག་རེ་ཟེར། ཆེད་དུ་བྱས་གདུལ་བྱ་ཐལ་འགྱུར་བའི་ངོ་བོར་གྱུར་པའི་ཐེག་དམན་རིགས་ཅན་ཆོས་ཅན། འོ་དེ་ལབ་དགོས་འདྲ་ཞིག་འདུག་བ། འདུག་སེ། ལེགས་བཤད་སྙིང་པོའི་གི་འཁོར་ལོ་དང་པོའི་གི་བརྗོད་བྱ་བསྟན་ཚུལ་དེ་ལ་མི་འདྲ་བ་གཉིས་ཡོད་པ་དེ། ལེགས་བཤད་སྙིང་པོ་ཁོ་རང་ནང་ལ་ཤོག་གྲངས་208་ནང་ལ་ཡོང་གི་འདུག་བ། འདི་ཐལ་འགྱུར་བའི་ལུགས་ཁ་ཐུག་ལ། ཐལ་འགྱུར་བའི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་ཁ་ཐུག་དེ་རེད། འོ་ན་ལུགས་འདིས། ལུགས་ཐལ་འགྱུར་བའི་ལུགས་ཟེར་གྱི་རེད་བ། འཁོར་ལོ་གསུམ་གྱི་དྲང་ངེས་ཇི་ལྟར་འཇུག་ཅེ་ན། ལེགས་བཤད་སྙིང་པོ་ཁེལ་ཡོད་པས། མཐོང་སོང་ང་། ཇི་ལྟར་འཇུག་ཅེ་ན་ཟེར་ཏེ། འཁོར་ལོ་དང་པོར། གང་ཟག་དང་ཆོས་རང་བཞིན་མེད་པར་གསུངས་པ་རྣམས་ངེས་དོན་ཡིན་ལ་ཟེར་འདུག་བྱས་ཙང་འཁོར་ལོ་དང་པོའི་གི་གང་ཟག་དང་ཆོས་རང་བཞིན་མེད་པར་གསུངས་པའི་ཆ་ནས་ངེས་དོན་གྱི་མདོ་བཞག་དགོས་རེད། འོ་ན། གང་ཟག་དང་ཆོས་རང་བཞིན་མེད་པར་གསུངས་ས་དེ་ག་རེ་བཞག་ཟེར་ན། ཉི་ཁྲི་འདི་གཉིས་བཞག་ཡ་ཡོད་མ་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་བཞག་ཡ་ཡོད་མ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་གིས་སྟོང་པ་ཉིད་སྣོད་དུ་རུང་གི་མ་རེད་བ། ཆོས་དང་གང་ཟག་དང་ཆོས་རང་བཞིན་མེད་པ། བྱེ་བྲག་སྨྲ་བ་མདོ་སྡེ་པ་གིས་ཆོས་ཀྱི་བདག་མེད་ཁོ་ན་ཁས་ལེན་གི་མ་རེད། གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་ལེན་གི་མ་རེད། དེ་ཡིན་ན་ནི་གང་ཟག་གི་བདག་མེད་དེ་ཡང་གང་ཟག་བདག་མེད་རགས་པ་རེད་མ་གཏོགས་གང་ཟག་བདག་མེད་ཕྲ་མོ་ཁས་ལེན་གི་མ་རེད། བྱས་ཙང་དེ་ཡིན་དུས་འཁོར་ལོ་དང་པོའི་གང་ཟག་དང་ཆོས་རང་བཞིན་མེད་པར་གསུངས་པ་ནི་ངེས་དོན་ཡིན་ལ་ཟེར་གི། འཁོར་ལོ་དང་པོའི་གང་ཟག་དང་ཆོས་རང་བཞིན་མེད་པར་གསུངས་ས་དེ་ཆེད་དུ་བྱའི་གདུལ་བྱ་ག་རེ་བཞག་ཟེར་ན། འཁོར་ལོ་དང་པོ་ཆེད་དུ་བྱ་བརྗོད་པའི་ཆེད་དུ་བྱའི་གདུལ་བྱ་ཐལ་འགྱུར་བའི་ངོ་བོར་གྱུར་པའི་ཐེག་དམན་རིགས་ཅན། ཐེག་དམན་གྱི་རིགས་ཅན་ལམ་ལ་ཞུགས་པ་དེ་ཚོ་ལ་བཞག་གི་རེད། དེ་ལབ་དགོས་འདུག་བ། ད་འདུག་སེ། ད་འདིར་གཉིས་པ་དེ། གང་ཟག་ལ་ཕུང་པོ་དང་མཚན་ཉིད་མི་འཐད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཙམ་བཀག་ནས། གང་ཟག་གི་བདག་མེད་རགས་པ་ཙམ་གསུངས། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་གང་ཟག་བདག་མེད་དེ་མ་བཤད་པ་བྱས། ཅེས་མདོར་བསྡུ་ན་གང་ཟག་གི་བདག་མེད་རགས་པ་ཙམ་གསུངས། གང་ཟག་གི་བདག་མེད་ཕྲ་མོ་མ་བསྟན་པ་གི་མ་བསྟན་པའི་དེ་འདྲའི་གི་མདོར་བསྡུ་ན་ཕུང་པོ་ལ་སོགས་པའི་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་དེ་དྲང་དོན་ཡིན་ས་འདུག་གང་ཟག་ཡིན་བདག་མེད་དེ་ཡང་གང་ཟག་གི་བདག་མེད་རགས་པ་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་སྣོད་དུ་མི་རུང་ངེ། ཁོ་ལ་བསྟན་ཚུལ་དེ་ཡང་ཕུང་པོ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་དེ་དྲང་དོན་གྱི་མདོ་ཡིན་ས་འདུག་བྱས་ཙང་འཁོར་ལོ་དང་པོ་འདི་ལ་ཡང་དྲང་ངེས་གཉིས་ཀ་གི་ཆ་འཇུག་ག་འདུག་བྱས་ཙང་འདི་ལ་བརྟེན་ནས་ཐལ་འགྱུར་ལུགས་ལ་འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་ཡང་རེད། ངེས་དོན་གྱི་མདོ་ཡང་རེད་གསུངས་པ་རེད། དེ་སོང་ཐལ་འགྱུར་ལུགས་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་འགལ་བ་ཡོད་མ་རེད། འོ་དེ་ཅི། ད་འོ་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཕུང་པོ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་ས། གདུལ་བྱ་དེ་ག་རེ་བཞག་སོང་། དེ་ཆེད་དུ་གདུལ་བྱ་གྱུར་པའི་ཉི་ཁྲི་འདི་ཉིད་དེ་བཞག་ཡ་རེད། དེ་གང་ཟག་བདག་མེད་རགས་པ་མ་གཏོགས་གང་ཟག་བདག་མེད་ཕྲ་མོ་སྣོད་དུ་རུང་གི་ཡོད་མ་རེད། ཤེས་སོང་། ད་དེ་ལབ་དགོས་བྱེད་ཀྱི་འདུག་བ། འཁོར་ལོ་དང་པོ་དེ་ཐེག་དམན་གྱི་མདོ་རེད། ཆེད་དུ་བྱའི་གདུལ་བྱ་གཉིས་ཡོད་རེད། ཆོས་ཀྱི་བདག་མེད་ཕྲ་མོ་བསྟན་ཡག་གི་སྣོད་རུང་གི་གདུལ་བྱ་ཡོད་རེད་དེ། ག་ལ་སོང་། ཐལ་འགྱུར་བ་ངོ་བོར་གྱུར་པའི་ཐེག་དམན་རིགས་ཅན་གྱི་གདུལ་བྱ་དེ་བཞག་དགོས་རེད། ཧ་གོ་སོང་། ད་འོ་ན་དྲང་དོན་དང་འབྲེལ་ཡག་གི་ཕུང་པོ་ལ་སོགས་པའི་ཆོས་ལ་མྱོང་ད་ང་ཚོ་ཡ་གི་ཐ་མ་སེམས་ཙམ་གྱི་ལུགས་བཤད་པའི་སྐབས་ཐོག་ལ་ཕུང་པོ་ལ་སོགས་མྱོང་ཤེས་ཀྱི་མ་གཏོགས་ག་རེ་ཟེར། བདེན་པར་ཡོད་པ་མ་བཀག་བདེན་པར་གྲུབ་པ་མ་བཀག་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་གསུང་ཡ་དེ་ཐལ་འགྱུར་གྲུབ་མཐའ་ཤོར་བ་ཡིན་ཟེར་གྱི་ཡོད་བ། འོ་བྱས་ཙང་དེ་ཡིན་དུས་གྲུབ་མཐའ་ཤོར་ཡ་ག་རེ་ཟེར་ན་དེ་གི་ཐལ་འགྱུར་ལུགས་ལ་ཆོས་ཀྱི་བདག་མེད་ཕྲ་མོ་ཡང་བསྟན་གྱི་ཡོད་རེད། འཁོར་ལོ་དང་པོ་དེ་གི། ཡིན་ནའི་ཕུང་པོ་ལ་སོགས་ཆོས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་གསུང་གི་ཡོད་རེད། ཅེས་ད་གསུང་ས་དེ་གདུལ་བྱ་དེ་ཆ་ཤས་དགོས་འདུག་འོ་དེ་ཆ་ཤས་དགོས་འདུག་བ། ཅེས་དེ་ཡིན་དུས་ཡིན་ན་ཡང་ཁོ་གཉིས་ཀ་ཐེག་དམན་རིགས་ཅན་གྱི་གདུལ་བྱ་རེད། དེ་ཡིན་སོང་ཙང་ཐེག་དམན་གྱི་མདོ་རུ་མ་གཏོགས་ཐེག་ཆེན་གྱི་མདོ་འགྲོ་ས་མི་འདུག་བ། མདོར་བསྡུ་ན་འཁོར་ལོ་དང་པོ་ཡིན་ན་ཐེག་དམན་གྱི་མདོ་ཡིན་པས་ཁྱབ་པ་རེད། གྲུབ་མཐའ་མ་སུ་གི་ལུགས་ལ་ཡིན་ན་ཡང་ག་རེ་ཆགས་སོང་། ཐེག་དམན་གྱི་མདོ་ཡིན་པས་ཁྱབ། མཁྱེན་སོང་། དེ་གཅིག་བྱས། ད་རྟགས་གསལ་གཉིས་པ་འདི་ལ་ག་རེ་བཏང་དགོས་ཟེར་ན། འོ་ན་འཁོར་ལོ་དང་པོ་གིས། གང་ཟག་དང་ཆོས་རང་བཞིན་མེད་པ་ཡང་གསུངས། ཨ་ནི་ག་རེ་ཟེར། ཕུང་པོ་ལ་སོགས་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་གསུངས་པ་ཡིན་ནམ། ཨ་ནི་འཁོར་ལོ་དང་པོ་དེ་ཆོས་ཅན། ཡང་རང་གི་ཆེད་དུ་བྱའི་གདུལ་བྱ་གི་གང་འཁོར་ལོ་དང་པོས་གང་བསྟན་པ་རང་གི་ཆེད་དུ་བྱའི་གདུལ་བྱ་ཁས་ལེན་པར་ཐལ། རེད་བ། མདོ་སྡེ་དང་དེ་གི་བསྟན་དང་མ་བསྟན་ཟེར་ཡ་དེ། མདོ་སྡེ་དང་དེ་གི་ཆེད་དུ་བྱའི་གདུལ་བྱ་གི་འདོད་མ་འདོད་དང་། ཨ་ནི་གསུང་བ་པོ་གི་གསུང་འདོད་ཡོད་པ་དང་། ཅི་ལྟར་ཉན་པ་པོ་གི་ཉན་འདོད་ཡོད་པ། ཚིག་དེ་ལ་དེ་བསྟན་པའི་ནུས་པ་ཡོད་པ་གསུམ་ཚོགས་ཀྱི་དགོས་ཀྱི་ཡོད། མདོ་སྡེ་དང་དེ་གི་བསྟན་མ་བསྟན་ཟེར་ཡ་ག་རེ་ལབ་སོང་། བསྟན་པ་པོ་ལ་བསྟན་འདོད་ཡོད། ཉན་པ་པོ་ལ་ཉན་འདོད་ཡོད་པ། གསུང་བ་པོ་ལ་གསུང་འདོད་ཡོད་པ། ཚིག་དེ་ལ་དེ་བསྟན་པའི་ནུས་པ་ཡོད་པ། བྱས་ཙང་དབུ་མ་ཚིག་གསལ་ནང་ལ། ག་རེ་ཟེར། དབུ་མ་ཚིག་གསལ་ནང་ལ་ཡང་དེ་ལ་ནུས་པ་ཡོད་ན་ལའོ་ཟེར་ལབ་ཡོད་རེད། ཆོས་ཅན་མཐུན་སྣང་གི་ཁ་ཐུག་ཡིན་པ་ཡོད་དྲན་སོང་། བྱས་ཙང་དེ་འདྲ་ཡིན་སོང་ཙང་ད་འོ་ན་འཁོར་ལོ་དང་པོ་གིས། ཡང་གང་ཟག་དང་ཆོས་རང་བཞིན་མེད་པར་གསུངས་པ་ཡིན་ན། ཆེད་དུ་བྱའི་གདུལ་བྱ་ཉི་ཁྲི་སྡིག་ཅན་ཁས་ལེན་པར་ཐལ། འཁོར་ལོ་དང་པོ་གིས་བསྟན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། འཁོར་ལོ་དང་པོ་གིས་བསྟན་ན་འཁོར་ལོ་དང་པོ་ཆེད་དུ་བྱ་གི་འདོད་པས་ཁྱབ་པའི་ཕྱིར། ཁྱབ། མདོ་སྡེ་དང་དེ་གི་བསྟན་མ་བསྟན་ཟེར་ཡ་དེ། མདོ་སྡེ་དང་དེ་གི་ཆེད་དུ་བྱ་གི་ཉན་འདོད་ཡོད་མེད་ལ་བལྟ་དགོས་རེད་བ། དེ་གི་ཁྱད་ཆོས་གསུམ་ཚང་དགོས་པའི་ཕྱིར། གསུང་བ་པོ་གི་གསུང་འདོད། ཉན་པ་པོ་ལ་ཉན་འདོད། ཚིག་དེ་ལ་དེ་བསྟན་པའི་ནུས་པ་ཡོད་པ་གསུམ་ཚོགས་དགོས་པའི་ཕྱིར། གཅིག་ལབ་དགོས། གཉིས་ནི་འཁོར་ལོ་དང་པོ་གི་ཕུང་པོ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པ་ཡིན་ན། དེའི་ཆེད་དུ་བྱའི་གདུལ་བྱ། ཐལ་འགྱུར་བ། ཐེག་དམན་རིགས་ཅན་ཁས་ལེན་པར་ཐལ། ཐལ་འགྱུར་བ་གིས་ཕུང་པོ་ལ་སོགས་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་གྱི་རེད་མ་གཏོགས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད། འོ་འདིར་དོགས་གཅོད་བྱས་ན་ཕར་འཕྲོས་ནས་དོགས་གཅོད་བྱས་ན། མཁྱེན་སོང་ང་། འོ་ད་དེ་གཅིག་བྱས། ད་ལྟ་ན་ང་ཚོ་འདི་ལ་བརྟེན་ནས་ལེགས་བཤད་སྙིང་པོའི་གསུང་ད་འདི་བྱས་ཙང་འདི་བྱས་ན་འགྲིག་གི་འདུག་བྱས་ཙང་འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀ་འཇོག་གི་རེད། ཡིན་ད་འདི་འོག་ལ་ཡིན་ན་མ་གཞི་དོགས་གཅོད་ཡོང་གི་རེད་ཡ། དེ་གཅིག་བྱས། འོ་དེ་འདྲ་ཡིན་གསུངས། ད་ལྟ་ང་ཚོ་དོགས་གཅོད་ག་རེ་བྱེད་དེ་རེད་ཟེར་ན། གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་ཡིན་ན། དང་ནི་ག་རེ་ཟེར། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་གཉིས་འགལ་བ་རེད། ཡིན་ནའང་ག་རེ་ཟེར་ན། གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་གི་མདོ་ཡིན་ན་ཐེག་ཆེན་གྱི་མདོ་ཡིན་དགོས་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་གི་མདོ་ཡིན་ན་ཐེག་དམན་གྱི་མདོ་ཡིན་དགོས་རེད་ཟེར་ན། དེ་ཡིན་སོང་ཙང་། ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་འགལ་བ་རེད། བྱས་ན་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་འགལ་བ་ཡིན་སོང་ཙང་། ཨ་ནི་གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་གི་མདོ་ཡིན་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་གི་མདོ་མ་ཡིན་པའི་ཆགས་ཀྱི་རེད། རྒྱུ་མཚན་ག་རེ་རེད། གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་ཡི་མདོ་ཡིན་ན་ཐེག་ཆེན་གྱི་མདོ་ཡིན་དགོས་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཡིན་ན་ཐེག་དམན་གྱི་མདོ་ཡིན་དགོས་པའི་ཕྱིར། ཁྱབ་སྟེ། ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་འགལ་བའི་གསལ་བརྡ་རེད། འོ་ད་དེ་གཅིག་བྱས། ད་གཉིས་པ་ག་རེ་ལབ་སོང་། འདི་ནས་བཤད་པའི་རིམ་པ་གཉིས་པ་དང་། དགོངས་འགྲེལ་ནས་བཤད།